བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ཡང་བསྐྱར་དུ་མཇལ་བ་ལ། ད་ནི་བརྙན་ཐུང་ཅིག་ལྟ་ཡོད་རེད། ད་བརྙན་ཐུང་དེ་ནི་ངེད་ཀྱི་ཧས་བྷེན་ཁྱོ་ག་ཆུ་ཕ་གིར་འགྲོ་ག་རེ་ཁ་སང་རྒྱ་གར་འགྲོ་ས། དེ་མ་ཁོ་ཚོང་རྒྱག་སར་འགྲོ་ཇེ་པུར་འགྲོ་རྒྱུ་རེད། ཇེ་པུར་འགྲོ་རྒྱུ་ཞིག་བརྙན་ཐུང་ཁོ་རང་གིས་ལེན་བཞག་བརྙན་ཐུང་དེ་དེ་ནི་མ་མཐུད་ལྟ་ཡོད། ཁོ་སྒང་ལ་ཨིན་ཊྲོ་ལ་ཨིན་ཊྲོ་བྱས་དྲན་པ་བརྗེད་འདུག་ང་ལ་བྱིས་ས། ཨ་ནི་བརྙན་ཐུང་སྤྲོ་བོ་བྱུང་ཡ་རེ་བ་ཡོད་ཚང་མ་ལོ་ལ། ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་ང་ལས་ཀ་ལ་ཡོད། སྐད་ཆ་ཞེ་དྲག་བཤད་མེད། ཨ་ནི་ཚང་མ་ལོ་བརྙན་ཐུང་སྤྲོ་བོ་བྱུང་ཡ་རེ་བ་ཡོད། ཡ། ད་ང་འགྲོ་བསྡད་ཡོད། འགྲོ་ག་ལ་མ་ཡིན་པ། ངའི་སྤུན་ཀྱག་བུ་མོ་ཆུང་བ་རེད། ད་ཤོ་པིང་འགྲོ་གི་མོལ་གྱི་བ་ཟེར་འགྲོ་ཡ་ཡིན། དེ་ད་ཨུ་བར་གྱི་དང་ཨུ་བར་སྐར་མ་མི་ཊར་400་འགྲོ་རྩ་ལ་ལུས་ཡོད་ས། གྲོལ་མོ། ད་ཨུ་བར་སྒུག་བསྡད་ཡོད་རེད། ཨུ་བར་ཡོང་དགོས་ས་ད། ས་དེ་ཞིག་འདུག་དེ་ལས་སོ་ཨུ་བར་ཨུ་བར་མར་དུ་འདིར་ཏེམ་པུ་རེད། ཏེམ་པུ། ཏེམ་པུ་རེད། ཧེ་ལོ་བྷི་ཡ། དེ་ཐམས་ཅད་དུ། ཨ་ལེ། ཀུ་རོ་མ་དེ། ལེ་ཝི་ལན། དེ་ཅི་རེད། ཕན་ཊ་སི་ཝོལ་ཌི། དེ་ཝོལ་ཌི། ཤོ་པིང་མོལ་རྒྱ་གར་ལས་འགྲོ་བ་མི་འདུག་ཡིད་ཡག་པོ་འདུག་འདི་དེ། ད་ལ་ཧེ་པི་ནིའུ་ཡར་ས་ཤིན་ཟེར། རྒྱ་གར་གནང་རྒྱུ་བཏང་སྟེ། དེ། ཛ་ར་འདུག་དེ། དེ་ཛ་ར། ཁ་ལབ། རྒྱ་གར་ཛ་ར། ཛ་ར་ད་འདྲ་བོ་འདྲ་བོ་རེད་ཟེར་ས་པུ་ར། དོ། གཟིགས་པོ་འདུག་ད་མི་ཛ་ར་ནང་ལོགས། ས་ལབ་དེ། རྒྱ་གར་ཚང་མ་འདུག་རང་ཕྱི་རྒྱལ་ནས་ཡོང་མཁན་བསྐུར་དགོས་མི་འདུག་ག་རེ་དགོས་པེ་ཤ་བསྐུར་ན་འགྲིག་ཤག་ཁོང་ཚོ། ཚང་མ་རག་འདུག་དེ་ལ་ངས་ཚ་ན། སབ་ཀུཆ་འདུག་རྒྱ་གར་ལུང་པ་ལ། ཕྱི་རྒྱལ་འགྲོ་དགོས་མི་འདུག་ད། དེ་འདི་བི་རུ་མོ་འདྲ་ག་ཅི། ཁྱེད་ལས་ནི་ཤ་ལག་ཨོ་སོ་སོ་འདུག་ད་ཡ། ཤ་ལག་ཨོ་སོ་འདུག་དེ་ལ་འདུག་ར་མི་འདུག་ཇེ་པུར་ཤོ་རུམ། དེ་40% offer, purchase of three, buy two, flat 30% offer. བི་རུ་མོ་འདྲ་ཞིག་དེ། ཁྱེད་རང་ཚོ་ཡག་པོ་འདུག་དེ། འདི་ནང་ལོགས་ལ་འདི་འདུག་ཤོ་པིང་མོལ་ད་ལྟ་འདིར་ད། KFC ད་པུ་ར། དེ་ད་ཚིག་གི་ཏོ་པོ་འགྲོ་ཞིག་ཏུ་འདི་ན། དེ་ད། ཚོང་ཁང་ཚང་མ་འདུག་ད་སུ་པར་ཌྲའི་བི་ར་མོ་ཌ། ཨོན་ལི། མེག་ཌོ་ནལ་དེ། འགྲོ་རོགས་ལ་མོ། དེ་ཕ་ལོར་བི་གསུམ་པ་རེད་བཞི་པ་རེད་ཅེས་རྩིག་པ་འགྲོ་ཞིག་ཏུ་འདུག་ད། སྟོང་པ་འགྲོ་ཞིག་དེ། དེ་ད། ཡིན་ནའི་དེ་སྟོང་པ་སྟོང་པ་འགྲོ་གི་འདུག་ད་ར་ཡིན་ནའི་ཡག་པོ་འདུག་གཙང་མ། དེ་ཆ། སྒོར་མོ་30། ཛ་མ་ནལ་ཆ་སྒོར་མོ་30། ཤོ་པིང་མོལ་གྱི་རྩ་ལ་དེ་རང་གི། ད་ང་གཉིས་ཚར་སོང་ཤོ་པིང་ཚར་སོང་ད་ལོག་འགྲོ་ཡ། ད་དུས་རེ་ཆེན་འགྲོ། ཕ་ཡུལ་ན་འགྲོ་བར་དེ། ཉི་མ་དང་། ལམ་དེ་རིང་པོ་མི་ཚེ་ཐུང་ཐུང་། ང་འགྱོད་པ་མེད། འགྱོད་པ་མེད། ང་ཆགས་པའི་སྤང་བའི་འགྱོད་པ་མེད། ངས་ཡིད་ཆེས་བྱས། ཡིད་ཆེས་བྱས། ངས་ཇ་དེ་ཤ་བའི་ཡིད་ཆེས་བྱས། ཨ་ཏྲ་ཡོད་མ་འདུག་ཨ་ཏྲ་ཡོད་ཤི་ཨ་ཏྲ། དེ་ལ་ཁར་ཉི་མ་སླེབས་མེད། ཉི་ ཉི་མ་སླེབས་མེད། དེ་སླེབས་མེད་ལེ་ཉི་མ། ཨོ་ད་ང་གཉིས་དེ་ལ་ད་ག་ཆ་ཚང་དེ་ཡོད་མོལ་ཕྱི་ལོགས་ལ། མོལ་དེ་བལྟས་སོ། ཡག་པོ་དཔེ་འདུག་མོལ། བྱེད་པར་མོལ་གྱོང་མི་འདུག་ད། ད་དེ་དེ་ནས་ད་ལོ་རེད་ད། ཏེམ་པོ་དེ་ཀུན་དེ་བེ་བེ་ལོ་རེ་འདུག་ཡ་ཡ་ཨ་ནི་ད་ཊི་བེ་ཊན་མར་ཀེཊ་ངས་ཏེ་སྟོན་དགོས་ཞེས་རང་དུ། ཇུ་ལེ་ལ་སླེབས་ན་ངས་ཏེ་སྐྱེ་བ། སིས་ཊམ་འོ་དེ་འདྲ་ད་ཡང་། འདི་ནས་ང་རོ་OTP་ནམ་བར་ཞིག་ཨ་ནི་འོ་དེ་སྤྲད་རོ། ཐིམ་ཕུ་ཤར་རྒྱག་ལས་ཨ་ནི་སོ་སོ་ཨེ་ཌེ་སི་སེཊ་ཤི་ཤར་རྒྱག་ཧོར་སྐྱེ་ཡི་འདུག་བེད་ཕ་སི་ཤི་གི་ལེ་ཕ་ས། ཡོད་མ་རེད་འདི། ཊེག་སི་དེ་བུག་བྱས་ན་མ་ཤི་ཨེ་ཌེ་སི་ལབ་དེ་རོ། མེ་ཊྲོ་དང་སི་ཤིན་དང་ཊམ་དང་འདི་འདྲས་མ་ཤི། ད་དེ་ལ་ད་འདི་འདྲས་ཤི་ཡ། ད་ང་རྒྱ། ཏེམ་པོ་ན་ཆ་དོ་ཡིན་འདུག་ལེ་འདི་རྒྱ་གར་ད་ལོག་སྟེ་ར་ཇི་སི་ཐན་ནི་སྐབས་ན་ཁེ་ལ་ག་ཡིན་ན་ཆ་བེད་ཀོར་ཏར་ག་ཡིན་འདུག་ད་ཇུ་ལེ་ལ་ལེ་ནི་ངས་སྤྲོད་འོང་ཇུ་ལེ་ལ། ཡ་ད་འགྲོ་དེ་དེ་ཡང་དེ་ལས་མི་འདུག་དེ་སར་མུ་འདུག་ད་ཡ། གཙང་མ་གཙང་མ་ལོ་ཞིག་དེ་ཨེ་རི་ཡ་ལ། སན། ཕ་ཡི་ད་ཐེ་ལ་འདུག་དེ། ག་ལི་པ་རུ་རི་ནི་རང་ཡོད་ད་ཐེ་ལ། ནང་དེ་རེད། གེད་སྒོ་པི་ཞིག་གི། རྒྱ་ཡིན་ད། གེད་པུ་ར་པེ་ཤ་ཞིག་དེ་ག་རེ་ཤེས་ན། ད། ནང་ཨེ་རེད་དེ་ད་ནང་ལས་ཚ་སུ་ས་ཁོ་སྤུན་ཀྱག་བུ་མོ་འདི་ཁྲོམ་སར་འགྲོ་རེད། དེང་སང་སི་ཛན་འགྲོ་རེད་དོ། ཁྲོམ་ས་མ་ཐོན་འདི་ཤི་ནི་ཅ་ལག་རོ་ཤི་སི་ཡ་ཤར་རྒྱག་ལེ་ཡིན། འདི་རེད། ད་ད་མོ་ཁྲོམ་ས་འགྲོ་རེད། ཡང་ང་ཨ་མ་ལེ་ཡང་ཨ་མ་མཉམ་པོ་འགྲོ་གི་ཡིན། ཡང་ངའི་ཨ་མ་མཉམ་པོ་ཏེས་བི་ཌིའོ་སྟོན་དགོས། ཡ་ཡ་ཨོ་ཁེ་བའི་བའི། ད་སྤུན་ཀྱག་ཁོང་ཡར་ལས་གྲུ་ལོ་རྗེས་ད་མོ་ཁྲོམ་ས་འགྲོ་རེད། ཁྲོམ་ས་འགྲོ་ན་ཕྱུ་པ་གོན་འོང་འདུག་ཡིན་གྱི་མི་ཞེ་པོ་ལ། འདི་བཞིན་ཕྱུ་པ་རྗེས་ད་ང་ཁྲོམ་ས་འགྲོ། ཕི་ནི་ཨ་མ་ལེ་ཡང་ཨ་མ་མཉམ་པོ་འགྲོ་ཡ་རེད། ད་ང་དེ་མོ་ཁོམ་པ་རྒྱག་གི་འགྲོ་ཡིན། ད་དེ་སྟོན་གི་སྟོན་གི་བྱེད་དགོས་ལང་ཀར་གར་འདུག་ཡ་ག་ལི་པ་རལ་དེ། སྦག་སྦག་པུ་ར་སི་པི་ལེན་ཌར་དེ་ཧི་རོ་ཧོན་ཌ་དེ་འདྲ་དང་ཡང་ཨེ་ཝ་རེཇ་ཡག་པོ་འདུག་དེ་བ་ལ། མི་འདུག་ད་ཡང་སྦག་སྦག་ཞུ། སྐུ་ཊར་བཏང་ཡང་མང་པོ་འདུག་ཁྱོ་ག་ལི་འདྲ་འདིར་མ། མོ་ཡན་དེ། ཡིན་ནའི་འདི་ཨེ་རི་ཡ་དེ་གཙང་རོ་འགྲོ་བ་ཉི་མ་ད་ཁ་ཆེ་ཙག་ཙིག་ཡོད་ཚུགས་པོ། ཡང་དེ་དེ་དེ་གཙང་མ་འདུག་ད་ད། ཐེ་ལ་འགྲོ་བ་མ་ཤེས་གད་སྙིགས་ནི་མཐོང་ཡ་མི་འདུག་ཤི་ར། ཉི་མ་ད་ཆོ་འཕྲུལ་བརྗོད་པར་ཙལ་ད་ཁ་ཆེ་ཙལ་ད་ཞེ་ན་ཡོད། ཐག་པ་ཁོ་ར་ཡང་མ་འགྲོ་དེ་གད་སྙིགས་བོར་དེ་འདྲ་ཡོད་བྱས་ཡོད། དེ་དེ་རྩ་དེ་ལ་དེ། པག་འགྲོ་བྱེད་འདུག་མི་དེ། ད་བོད་པ་ཚོ་ནི་པག་དེ་དུས་ཚོད་ཡོད་ས་མ་རེད། ཉི་མ་ང་ཚོ་སྐབས་སུ་ནི་ལྷེ་ལྷེ་ཅིག་པག་ལ་ཁ་ལག་ཟ་ག་འགྲོ། གཅིག་ལེན་ན་གཅིག་འགྲོ། མི་ལ་གཅིག་བཞག་ན་གཅིག་འགྲོ་བཏང་ཡོད། ད་དེང་སང་ད་ཡོད་ས་མ་རེད། ཁྲོམ་ས་པུ་ར་ཁ་འཐོར། དངོས་གནས་བྱས་ན་ད་ཁྲོམ་ས་མཉམ་དུ་འཐེན་ན་ཡག་པོ་ར་རུག་རུག་བྱས། ཁྲོམ་ས་250་ཡོད་རེད། ག་བ་འགྲོ་ནས། ད་དེང་སང་ཁ་བཀྲམ་ཤ་འདུག་གསུམ་ལ། བོད་པ་པུ་ར་ཁ་འཐོར་བསྡད་ཤག་ད། ད་ཁྲིས་སི་མས་དང་ནིའུ་ཡར་དེ་ཚོ་ཡི་མི་འདུག་ཉི་མ་ཡིན་ན་དཔེ་ཅམ་ཡོད་རེད། ནིའུ་ཡར་ལ་ན་ཕོ་ས་མོ་ས་དགོང་དག་འགྲོ་དུག་ལོག་འགྲོ་མཁན་པི་ཅེ་ད་པ་ཏི་འགྲོ་ད་མི་འདུག་ད་ཁོ་རང་ཚོ་ཁོ་རང་ཚོ་བི་ཟི་ཁོ་རང་ཚོ་ཁོ་རང་ཚོ་བ་གུ་ན་ཨ་རག་འགྲོ་ཁྱེར་འགྲོ་བཏུང་འགྲོ་ཟིག་འོ་དེ་འདྲས་རེད་ཤག་ད་ཉི་མ་འགྲོ་མི་འདུག་རྗེས་པུར་ཡོད་ཅན་ཆ་ས་ཤག་དེ་ད་ད། ད་ངས་ལེན་ན་ལབ་འོ། ཇུ་ལེ་ལ་ལེན་ཁྲོམ་ས་ད་མང་པོ་འདུག་ད་ཡང་། ག་ཚོད་ན་ང་ཧང་མ་སི་ར། མང་པོ་འདུག་ས་འདི་སྟེང་བ་ལོ་ཚར་རྗེས་ཡོད་ས་འདིར། ད་ཁོམ་པ་རྒྱབ་འགྲོ་དེ་དེ་ངའི་སྤུན་ཀྱག་བུ་མོ་འདི་རེད། དེ་དེ་གདོང་པ་འགྲོ་ལ་མོ། ད་ངས་ཡག་པོ་མཐོང་མ་སྟ་མ་དེ་ཕྱུ་པ་ཁྱེར་ཚར། ད་མོ་ལས་ཀ་འགྲོ་གོ་ཕྱུ་པ་མུ་མཐུད་མ་འདི་ཡིན་མི་ཅིག་ཁྱོང་འདུག་ཨོ་ད་ཁྲོམ་ས་སླེབས་ཚར་སོང་དེ། ཁྲོམ་ས་དེ་ཇུ་ལེ་ལ། བོད་པ་ཁྲོམ་ས་གང་ཡིན་པུ་ར་བོད་པ་ཁྲོམ་ས་ས་ཕིང་པ་འདུག་དེ་བ་དེ་ཚོ་རྒྱ་གར་རེད་ས། ད་དེ་ལྟ་མོ་འགྲོ་ཁྲོམ་ས་ད་ཨ་མ་ལི། ཨ་མ་ལི་ཡན་ང་འགྲོ་ཡ་རེད། ཁྲོམ་ས་ས་དེ་ག་ན་ཇུས། དེ་ཨིན་དེ་ཚོ་ཡིན་ཧ་ཡང་། ཧ་ཡང་། རྒྱ་གར་མི་ཚོ། དེ། དེ་ནས་ཡ་ཡ་ཇུས་ས་དོ། འདི་མ་རེད་ད་ཡང་ག་ལི་གཉིས་པ་འདི་རེད་ས། འདི་ནས་ཡ་ཡ་འགྲོ་ན་འགྲིག་གོ་རེད་ས། འདི་ནས་མ་ཡ་འགྲོ་ན་འགྲིག་གོ་རེད། དཔེ་ཚ་བོ་འདི་ངས་ལ་ས་ང་སྤིན་ན་འགྲིག་ས་རེད། ད་གེ་ཊི་དང་པོ་དེ་ཕྱེ་སོང་། གེ་ཊི་དང་པོ་གཅིག་དེ་འདུག་གེ་ཊི་གཉིས་པ་མི་ཌལ་འདིར་འདུག་གཅིག་བར་གསུམ་འདུག་ཁྲོམ་ས་མང་པོ་འདུག་ད་ཡིན་ནི། དེ་ལྟ་ད། ཁ་གི་རི་ཁ་སྙིང་རྗེ་མི་ཏེ་ཟེར་ལྟ་ད་བར། དོ། ཧ་འདྲ་ཡག་པོ་འདུག་ལྟ་ད། དེ་ལམ་ཁ་སྡུག་ཅག་པའི་དེ་ལ་ཛེ་བྲ་ཀོ་རོ་སི་མི་འདུག་ལ་ད། བོད་པ་མང་ཆེ་ཕར་སའིཌ་དེ་འདུག་ལམ་ཁ་རོ་ཌི་ཀོ་རོ་སི་དེ་དཔེ་སྡུག་ཅག་འདུག་དེ། ཛེ་བྲ་ཀོ་རོ་སི་དེ་འདྲ་ག་རེ་བཀོད་བཞིན་མི་འདུག་དེ། ཨ་ནི་རྐུ་མ་དཀྲུག་མཁན་པུ་ལིས་དེ་འདྲ་དེ་འདུག་ཨ་འདི་ལྟད་མོ་ལེས། ལྟ་དེ། ཁྲོམ་ས་དེ། ཧོ། ཧོ་ང་དེ་དེ། ཨ་འདི་བོད་པ་ཁྲོམ་ས་དེ་ལྟ་དེ་གེ་ཊི་དཀྱིལ་མ་འདི་དེ། འདི་བ་དེ་གེ་ཊི་དེ་འདུག་དེ་གེ་ཊི་གཉིས་པ་གེ་ཊི་གསུམ་པ། ཨ་འདི་བ་ལ་པར་ཀིང་། ཆ་ད་གེའུ་ར་བཟོས་འདུག་དེ་ད། ད་སྒོ་ཟུར་བོད་པ་ཁྲོམ་ས་དེ། ད་འདི་ཚོ་པུ་ར་བོད་པ་རེད་དེ། བོད་པ་ཁྲོམ་ས། ད་འདི་ཚོ་སྐད་ག་འདྲ་ཡག་པོ་རྒྱབ་ཤིང་སྙིང་རྗེ་མོ་དཔེ་བཟོས་བསྡད་ད། དེ་དཔེ་འཇུ་ལེ་ལ། དེ་ཐག་ཆོད་དེ་ཡོད་ལེ། དེ་ད། ག་ལི་དཔེ་ཀྲབ་ཀྲབ་འདུག་ནི་དེ། ཨེ་འདི་པ་ར་འགྲོ། འདུག་བ་ཞིག་ལ་ཁོང་ཚོ་ཅ་ལག་ཕྱི་ལོགས་དཔེ་མང་པོ་བཏོན་འདུག་ཀན་ཇི་སི་དཔེ་ཆགས་རེད། སྔོན་ཆད་འདི་སྟོན་རྒྱུ་ཡོད་མ་རེད་ཕྱི་ལོགས་ལ། དེ། ད་ལ་ཡ་ཡོད་མ་རེད་མི། ཨའི་ཊམ་མང་པོ་ར་མི་པུ་ར་ལ། ངས་འདི་ལས་དགོས་འདི་འདི་ཕྱི་ལོགས་ལ་བཀར་གི་འདུག་ཁོ་ཚོ་ལ་ད་ཨོ་སི་འདུག་འདི་ལན་འདི་ལ་ལྟ་དེ་ར། འདི་ལྟ་དེ་ཅ་ལག་ཐོན་འདུག་དཔེ་འདི་ཞིག་འདུག་ཀན་ཇི་སི་ཀན་ཇི་སི་ཆགས་ཆགས། མ་སྟོན་ན་ཡག་ཡོད་རུང་ཕྱིན་འདི་ཁུ་ལ་ཡོད་ར། ད་ལ་ཡ་ཡོད་མ་རེད་ཁོ་རང་ཚོ་ལི་ནི། ཅ་ལག་མང་པོ་ཡོད་ས་རེད་བ། འོ་འདི་རེད་ཤག་ངའི་ཨ་མ་ལེས་ཏེ། ད་ང་ཨ་མ་མཉམ་དུ་འགྲོ་ཡ་ཡིན་ཚོང་ཁང་འདི། ཚང་མ་རེད་ཤག་དེ་དོ། དེ་བ་ལས་དོ་དེ། ད་ད་རྫིག་པོ་ར་ཅིག་འདུག་ད་ཡང་དོ་ཡང་། ད་ད། ཨོ་སྟོ་ཞིག་ཡོད་ཁྲོམ་ས། འདི་སྐད་འདི་རྫིག་པོ་འདྲ་རྒྱབ་ཤག་ཡིན་གྱི་ད་ཀོ་ཡོད་ཟེར་འདི་རྫིག་པོ་ར། ཡ་ཡ་ད་མ་འགྲོ་དེ་སྟེང་དུ་ཨ་མ་སྒུག་དེ་ཤི་ད་ང་འགྲོ་ཡིན། ད་ང་ག་བ་འགྲོ་ད་ངས་ད་སྟེང་སྟེང་ཆེ་བ་ལོ། ད་དེ་ཨ་མ་དེ་ནས་འགྲོ་ལ་ངས་དེ་ཚོ་ལས་དགོས་དེ་དེ་ཚོ་སྐད་ཡོད་མ་རུང་ཕྱིན་མ་སྐྱེས་ན་ས་ཆ་སི་པེ་སི་ཆེ་དོ། ངས་འོ་དེ་ལས་དགོས། དེ་ད། དཔེ་ཀན་ཇེ་སི་ཊེཌ་འགྲོ་ས་ཆ་ཕ་རོན་ཊི་ལ་མི་ཐེ་ས་མི་འགྲོ་མི་ཤི་སི་དེ་ན་ཁང་ལོ་ཟེར། འོ་དེ་ཚེ། ད། ཨ་དེ་ད་ནུ་ཁྲོམ་ས་དེ། ཁོ་ཁྲོམ་ས་དེ་བ་ར་ཕུ་ཁྲོམ་ས་གཉིས་སིམ་དེ་ཡོད་ད་ཁོ་དེ། ཨོ་དེ་འདྲ་རེད། ཡང་ཡང་འདི་བག་པར་ཀིང་འདི་བིའུ་ཡག་པོ་འདི་ཕ་རོན་ཊི་ལ། ཨ་རམ་ཤིན་འདི། འགྲོ། ཁར་ཆེ། ཡ་ཡ་མ་འོ་དེ། ཝལ་འདི། ཝལ་ཆ་བཏུང་ས་དང་འདི་ཚོ་ཁ་ལག་ཟ་ས་དེ་རྒྱ་གར་ག་ཡོད་ས། པར་ཀིང་དཔེ་ཡག་པོ་འདུག་དེ་ནས། དེ་ས་པར་ཀིང་འདུག་འདི་ནས་ས་ཕ་རི་བོ་རྒྱབ་ལོགས་བར་དུ་གེ་ཊི་གསུམ་འདུག་འདི་གེ་ཊི་དཀྱིལ་མ་འདི་རེད་ད། ཡ་ཡ་ང་ཚོ་འདི་ཕ་གི་ལ་གན་པ་ཏི་པ་ལ་ཛ་འགྲོ་ནས་ངས་དངུལ་ཡོད་ས་སྟོན་དགོས་རང་ཚོ་ཡག་པོ་ཧོལ་སེལ་བཙོང་ས། ཡ་ཡ། ཡ་ཡ་ད་འགྲོ་གི་དེ་ང་དང་མ། འདི་ཌོལ་བ་ཇའོ་དི་དི་ར་ཇི་སི་ཐ་ནི། འདི། ད་ལབ་འདི། ད་ལབ་འདི། ཡ་ད་ནི་འགྲོ་གི་ད། ད་ནི་འགྲོ་གི་ད། अभी दिया तो है ना मैंने। ད་འགྲོ། དེ་ད་འགྲོ་དེ་ཡོད་ད། དེ་ད་མ་འགྲོ་ན་ཕྱི་ལོགས་འདི་ད་ད་མ་འགྲོ་འགྲོ་གི་ད། དེ་དཀྱིལ་མ་དེ། ད་མ་ཕ་གི་འགྲོ་དེ་ད་ལྟད་མོ་ན་འགྲོ་ཡ་དེ་ནི་མ། ས་ཆ་དེ་མིང་ག་རེ་ཟེར། གན་པ་ཏི་པ་ལ་ཛ་འགྲོ་དེ། ད་མ་ལེ་ལེ་ངས་སྟོན་དངུལ་ཅིག་ཡོད་ས་འགྲོ་ཡ་བྱེད་པར་དངུལ་ཁྱེར་བར་ཞིག་བཏང་གི་རོ། ཉི་མ་ང་ཚོ་ཆུང་ཆུང་སྐབས་སུ་དངུལ་ཉོ་གི་བ། ཧོལ་སེལ་ཉོ་ས། འོ་དེ་འགྲོ་ཡ་ཡིན། ལ་སི་ཊའིམ་སྒོ་ནས་སྟོན་དགོས་འོ་དེ། ད་ད་ཕ་རོན་ཊི་ལ་ད་ད་དཔེ་སྡུག་ཅག་ད་ད་ཛེ་བྲ་ཀོ་རོ་སི་མི་འདུག་དེ་ནི་མ། དཔེ་སྡུག་ཅག་འདུག་ལམ་ཁ། ད་དེ་ཊེམ་པོ་ཝ་ལ་བ་ཡ་ཞིག་འདུག་ཁོ་དུས་ཚོད་དེ་ཨ་བ་ཡ་ཅལ་ན་ཧེ། अच्छा, रास्ता पूछ रहा है जगह ना। རེད་རེད། རཱཇ་མན་དིར་བམ་འདི་གོ་རེད། དེ། ད་ཡོད་ད་ཡིན་ད་འདི་ནས་དང་པོ་རཱཇ་མན་དིར་ལ་པི་ཅར་ཧོལ་ཅིག་ཡོད། འོ་དེ་རྩ་དེ་ལ་ཡོད་ར་ས་ཆ་དེ། ད་ཡིན་ནའི་ཁོ་ཚོ་ཊེམ་པོ་ཝ་ལ་ཚོ་མ་རབས་པས་དོ་གང་ཅི་མང་ཅི་ལབ་ཡོད་དོ་པེ་ཤ། ད་ཊེམ་པོ་མང་པོ་འདུག་སྐད་ཆ་དྲིས་ག་འགྲོ། འོ་འདི་ནས་མ་ཊེམ་པོ་མང་པོ་འདུག་དེ་ཊ་ཕིག་ད། ཨ་ནི་ད་ལྟ་ཏིང་ངེ་ནས་བྱས་པ་སྐད་ཆ་མགྱོགས་སུ་དཔེ་དེ་དེའུ་ཅེས་མི་འདུག་བོད་པ་མང་པོ་འདུག་གདོང་པ་ཡི་ཆེད་དེ་འདུག་ང་མཱ་སི་གྱོན། མཱ་སི་མ་གྱོན་ན་ཐལ་ལ་ཡིན་འདུག་ཐལ་ལ་དེ་ཨ་མ་རྒྱབ་རུ། ད་ལེགས་སོ་དེ་ད་ཁོ་ངོ་སུ་སུ་ཏག་ཏག་འགྲོ་ཞིག་ལ་བསམ་པོ་ཆེ། ཨ་ཟེ་ལ། ཉིན་རྒྱ་ཨོ་ཟེར་བ། ཉིན་རྒྱ་རེད། ཉིན་རྒྱ་ལ་ད་ཆོས་པ་སུ། ཁ་སང་ང་ཚོ་གན་པ་ཏི་པ་ལ་ཛ་ནས་ཡིན་ལམ་ལས་རོ། དེ་ངས་མི་དེ་ཉིན་50་འགྲོ་ཞིག་ལ། གོ་ཤེས་ཚ་བོ་འགྲོ་ཞིག་ཏུ་འགྲོ་མེད་བ། ད་འདི་འགྲོ་གི་འགྲོ་གི་ཆེ་ཝན་གི་སྟེང་བ་ཕི་གེ་ལ་ལེ་ན་སིལ་ཝར་ཉོས་ཟེར་དེ་འགྲོ། ཧོལ་སེལ་ཉོས་ཟེར་ཡག་པོ་ལྟ་ད། ངས་འདི་ཨིན་ཇི་དང་སྡེབ་ཚོང་རྒྱག་མཁན་དེ་འདྲ་རེད། ཨོབ་ཤན་མང་པོ་ཚོང་ཁང་མང་པོ་ཡོད། ཊེ་ཕིག་ད་ཡོད་དེ་དག་དེ་འདྲའི་འགྲོ་རྗེས་རེད་རྗེས་པོར་ད། ཊེ་ཕིག་དཔེ་མང་པོ་རེད། ཁྲོམ་སེ་གི་མདུན་དེ་ནས་རོཌ་ཀྲོས་བྱེད་ས་ཆེས་མི་འདུག་བ་ཞིག་གང་ས་དེ་དེ་ནས་ཁོ་རང་ཀྲིང་ཀྲིང་འགྲོ་ཡོད་རེད། ད་འདི་དེ་རིང་དེ་ཉུང་བ་འདུག་ཊེ་ཕིག་དོ། ཡ་ཡ་ངས་མ་ལེན་ན་དེ་ནས་གཏོང་ཆེ་གོ། ཨོ་ད་ལེགས་སོ་དེ་དེའི་ནང་ལ་ཡོད་དེ་འགོ་བཙུགས་སོ། དངུལ་དེ། ད་དེ་ཚོ་པུ་ར་ཧོལ་སེལ་ཉོས་ཟེར་དངུལ། ད་འདི་ན་ཨིན་དྲ་སོ་སོ་ཚེ་ཚེ་གི་འགྲོ་དགོས་རེད་ད། གང་ཅི་མང་ཅི་ཡོད་རེད་ད། འདི་ན་ཁྲི་ཁྲི་ད་ཡོད་མ་རེད། དེ་ལས་ཡང་ཏེ་ཏེ་ཏེ་ཤན་ཚོང་ཁང་མང་པོ་ཡོད། དེ་གང་དེ་ཡོད་རེད། དེ་ག་བ་འཛུལ་ནས་ཡོད་རེད་དེ་པ་རུ། ད་མང་ཆེ་སྒོ་རྒྱག་ཡོད་ཟེར་དེ། དེ་དང་དེ་ཇེམ་སི་ཁ་ཅིག་ཁྲི་དོ། དེ་ཕ་གི་ག་ལི་དེ་ཡོད། དེ་ཡོད་ད་དངུལ་བང་ཁྲི། དེ་དོ། པུ་ར་ཧོལ་སེལ་བཙོང་ངེར་དེ། པུ་ར། པུ་ར་ཧོལ་སེལ་དེ། ཨོ་ད་དེ། སར་དར་གི་ལ་སི་ཆོ་ལེ་ལ་སི་ལེ་ཁ་ལག་ཟ་ས། དེ་མི་ནུ་དེ་སར་དར་གི་ལ་སི་ཀ་ཅོ་རི། འདུ་པུ་ར་ཧིན་དི་ན། སྐད་གྲགས་ཆེན་པོ་དཔེ་རེད་འདི། སར་དར་གི་ལ་སི་ཀ་ཅོ་རི་རྙིང་པ་རྙིང་པར་ད་ཟས་ས་གཟིགས་པོ་ཡག་པོ་བཟོས་ཤག་ཀ་ཅོ་རི་ཟའོ་བཙོག་པོ་ད་ལུ་ག་ཞིག་དཔེ་ཞིམ་པོ་རེད་འདི། ད་ལྟ་ལེན་ན་སྟོན་བ། པིཡ་ཛ་ཀ་ཅོ་རི་ཞིམ་པོ། རེད། ཨ་མ་གར་སོང་། པིཡ་ཛ་ཀ་ཅོ་རི་ཞིམ་པོ། རེད། འོ་དེ་ཚེ་ཁ་ཅིག་ཡོད་ན་ཆོ་ལེ། ཅཊ་ནི། ཅཊ་ནི་ཞིམ་པོ། ཡ་ཡ། པིཡ་ཛ་ཀ་ཅོ་རི་ཟའོ། ཀ་ཅོ་རི་དེ། ཨ་ལུ་དེ་བཙོང་གོ། ཅཊ་ནི། ལ་སི། ཨ་ནི་ཆུ། ཨོ་ད་མང་གཉིས་འགྲོ་དེ་ཕ་རང་ཅག་ནང་ལ་ད། དེ་ཊེ་ཕིག་ཞིབ་ཏུ་ཤི་མ་ཤི་གོ་སྐོར་ཀྱང་ཁྱི་ལན་གྱི་སྒོར་མོ་150་ཀྱི་ལ་ང་ལ་250་སྤྲད་འགྲོ་གི་ཡོད། ད་དེ་སྨུག་པ་དང་ཐལ་ལ་དང་དེ་འདྲ་འདུག་ག་བ་ཡིན་ནི་ཊེ་ཕིག་རེད། ཊེ་ཕིག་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 ཡིན་ནང་སླེབས་ཚར་ཡིན། ད་དེ་ནང་སླེབས་ཚར་ཡིན། ད་ལྟ་རང་སླེབས་ཚར་ཡིན་ནང་ལ། ཚང་མ་ཁ་ལག་ཟོས་ཏེ་ཁྱིག་འདུག་དེ་ལ་དེ། ནང་སླེབས་ཚར་ཡིན། ད་ངས་ཕི་ནི་དངུལ་ཅན་འདྲ་བོ་ཞིག་སྟོན་ས་དེ་ནས་དངུལ་འདི་ཉོས་ཡིན། ཅན་འདི་ཉོས་ཡིན་དེ། ནི་ག་ཚོད་འདྲ་བོ་འདུག་སྒོར་མོ་ཀ་མེན་ཊི་ནང་བྲིས་ཡ་ལོ། དེ། ཡ་ཡ་ཨ་ནི་རྗེས་ཀྱི་བརྙན་ཐུང་ལ་མཇལ་ཡོང་། སང་ཉིན་ལས་ཨ་ཡང་གཞན་དག་ཅིག་ལ་འགྲོ་བའི་གན་པ་ཏི་པ་ལ་ཛ་མོ་བལ་ཉོ་ས་ཅིག་ལ་དུས་ཚོད་ཡང་རྒྱག་གོ། Okay, and see you in next vlog. Bye bye.